རྒྱ་ནག་གཞུང་གིས་བོད་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། ཁོར་ཡུག་གཏོར་བཤིག་གཏོང་བཞིན་པ། བོད་མི་ཚོར་ཡང་མནར་གཅོད་གཏོང་བཞིན་པ་སོགས་ད་ཅིག་གི་ཛ་དྲག་གི་གནས་སྟངས་ཡོད་པའི་སྐོར། འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡང་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་གནས་ཚུལ་བཏོན་གནང་ཡོད་རེད། དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་དང་ལྷན་དུ། རྒྱ་ནག་གཞུང་གིས་ད་ལྟ་འཛིན་བཞིན་པའི་གི་སྲིད་བྱུས་འོག་ལ་ཡང་ཨ་ནི་བོད་ཀྱི་གནས་སྟངས་ག་འདྲ་ཡོད་མེད་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། སྐུ་ངོ་ཟླ་བ་ཚེ་རིང་ལགས་ངའི་ལེ་ཚན་འདིའི་ནང་ལ་ཡང་ཨ་ནི་དུས་ཚོད་བཏོན་བྱས་ནས་ཕེབས་པ་འདི་ལ་ཡང་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐུ་ངོ་སྐུ་གཟུགས་གསལ་ཐང་། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ད་སྐུ་ངོ་ཐའེ་ཝན་ནས་ཚུར་ཕེབས་བྱས་རྡ་རམ་ས་ལ་སླེབས་ཕེབས་པའི་ཁ་ཐུག་དེ་ལ་ཡང་ཆར་དུས་ཆད་པའི་ཁ་ཐུག་དེ་འཁེལ་སོང་། ཉི་མ་སོང་ཞོད་ཅིག་རེད། ལགས་རེད་ལགས་རེད། ཆར་པ་བབས་འདུག་ལགས་སོ། སྐུ་ངོ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་བཀའ་འདྲི་ཞུ་ཡས་ཐོག་མ་དེ་ད། ད་རིང་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་དང་ད་ག་ནང་བཞིན་ཀོང་པོ་ཉིང་ཁྲི་ཁུལ་འདི་ཚོ་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདུག་ད་གཟིགས་སྐོར་ལ་འདུག་ཕེབས་པ་རེད། དེ་སོང་ཙང་འདི་གཟིགས་སྐོར་ཕེབས་པའི་རྗེས་ལ་ཡ་ཨ་ནི་བོད་ནང་ལ་ཡ་མཇུག་འབྲས་ཀྱི་གནས་སྟངས་ཟེར་དགོས་རེད། ད་ཤུགས་སྣོན་གྱི་གནས་སྟངས་ག་རེ་ག་རེ་བྱུང་ཡོད་ན། ད་ག་ནང་བཞིན་ད་ཅིག་ཞི་ཅིན་ཕིང་གིས་ཁོ་རང་གི་གཏམ་བཤད་ཅིག་གི་ནང་ལ་ཡིན་པ་ཡིན་ནའི་ད་ཅིག་དམར་ཤོག་ཚོགས་པའི་གི་ལྟ་བ་གི་བར་ལ་ཡ་རྗེས་སུ་འབྲང་དགོས་པ་དང་། ཨ་ནི་བོད་འདི་ད་ཅིག་རྒྱ་ནག་རང་བཞིན་ཅན་དུ་བསྒྱུར་དགོས་པ་དང་འདི་འདྲས་ཀྱི་གཏམ་བཤད་གནང་ཤག་དེ་སོང་ཙང་འདི་འདྲས་ཀྱི་རིགས་དེ་རྒྱ་ནག་རང་གི་བཅའ་ཁྲིམས་ནང་ལ་ཡ་ད་ཅིག་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་ཅིག་མང་པོ་ཅིག་བཀོད་བཞག་ཡོད། འདི་ཚོ་དང་འགལ་ཟླ་ཆགས་ཀྱི་ཡོད་རེད། ག་འདྲས་རེད། སྐུ་ངོ་འདི་འདྲས་ཀྱི་གནས་སྟངས་སྐོར་ལ་ཡ་ངོ་སྤྲོད་ཅིག་གནང་རོགས་བྱེད་ཞུ་ཡ་ཡིན་སྐུ་ངོ་། ད་ལྟ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ད་དཔེ་གསལ་རེ་གསལ་རེ་གསལ་རེ་ཆགས་འགྲོ་གི་ཡོད་རེད། ག་རེ་རེད་ཟེར་ན་ཅིག་བོད་ཆོས་དང་རིག་གཞུང་རྩ་མེད་དང་། ལྷག་པར་དུ་སྐད་ཡིག་དང་དེ་ཚོ་རྩ་མེད་བཏང་ཡ། དེ་ནང་བཞིན་གྱི་དེ་ནི་ཁོ་ཐབས་བརྒྱ་ཇུས་སྟོང་དཔེ་འདྲ་བཞག་ན་སྔོན་མ་རྒྱ་དང་བོད་གཉིས་ཆང་ས་རྒྱག་དགོས་ཟེར་ཡ་དང་། དེ་ནང་བཞིན་གྱི་དེ་སྐད་གཉིས་སྨྲ་བ་ལས་སྐད་གཅིག་དེ་རྒྱ་སྐད་དེ་ཁྱབ་སྤེལ་བྱེད་ཡ། རྒྱ་སྐད་ཁྱབ་སྤེལ་བྱེད་ཡ་དེ་ཁོ་ཚོ་ཁྲིམས་མཐུན་འགྲོ་སྟངས་ཤིག་ཡིན་མདོག་མདོག་བྱས་ནས། རྒྱ་སྐད་གཞུང་སྐད་ཟེར་ཡ་དེ་ཁྱབ་སྤེལ་བཏང་དགོས་ཟེར། རྒྱ་སྐད་གཞུང་སྐད་ཟེར་ཡ་དེ་རྒྱ་ནག་རྩ་ཁྲིམས་ནང་ལ་ཡོད་མ་རེད། འོན་ཀྱང་དེ་འདྲ་བྱས་བསྡད་པ་ནང་བཞིན་གྱི་ཁོ་དགོན་པ་ནང་དེ་ཉམས་དམས་བཏང་ཡ་དང་། དགོན་པ་དེ་གནས་བསྡད་ཡོད་རུང་དགོན་པ་དང་མི་མང་བར་ལ་གི་བར་ཐག་དེ་རྒྱང་རིང་རུ་བཏང་བ་དང་། དགོན་པ་གི་དེ་མི་མང་ལ་ཤུགས་རྐྱེན་དེ་ཤུགས་ཆུང་རུ་བཏང་ཡ། དགོན་པ་གི་ནུས་པ་དེ་ཉམས་དམས་རུ་བཏང་ཡ། ཉམས་དམས་བཏང་ནས་དེ་མཐའ་མ་མེད་པ་བཟོ་ཡ། ད་དེ་ཚོ་གི་སྤྱི་གི་སྲིད་ཇུས་དང་དམིགས་ཡུལ་དེ་2008ལོ་ནས་བཟུང་ནས་དེ་ནི་གསལ་བོར་གསལ་བོར་ཆགས་ཡ་དང་དེ་སྐོར་ལག་བསྟར་བྱེད་དགོས་རེད། ལག་བསྟར་བྱེད་ཡ་དང་དེ་ནི་དམ་དྲག་བྱེད་ཡ་དེ་ཤུགས་ཆེ་རུ་བཏང་ནས། ཀ་ཀ་ནད་ཡམས་ཀ་ཀ་དཔེར་ན་ད་ལྟ་ཞི་ཅིན་ཕིང་དེ་བོད་དེ་ནི་འགྲོ་ཡ་དང་དེ་སྔོན་ལ་དེ་ནས་ཡང་དེ་རྒྱུ་མཚན་འདྲ་མིན་གྱི་ཐོག་ནས་དམ་དྲག་བྱེད་ཡ། འོན་ཀྱང་ཁོ་གནས་སྟངས་གསལ་བོ་གསལ་རྐྱང་ཅིག་ག་རེ་ཡོད་རེད་ཟེར་ན། ཐེངས་ཀྱི་དམ་དྲག་བྱས་ཚར་དུས། སྐབས་དེ་དུས་མི་མང་གི་ཐོག་ལ་བཤད་ཚུལ་དེ་བ་ན། ད་ལྟ་དཔེར་ན་ཤུགས་རྐྱེན་དཔེར་ན་ད་ལྟ་གསུམ་བཅུའི་དུས་དྲན་དུས་ཚིགས་འཁེལ་བ་རེད། དེ་ཡང་དམ་དྲག་བྱེད་ཡ་རེད་ཟེར་ཡ་དང་། ཡིན་མིན་ན་ནད་ཡམས་བྱུང་བ་རེད་དམ་དྲག་བྱེད་ཡ་རེད་ཟེར་ཡ། ཡིན་མིན་ན་གནས་ཚུལ་གཅིག་གཅིག་བྱུང་བ་རེད་དེ་ཡང་དམ་དྲག་རེད་ཟེར་ནས། ཕལ་ཆེར་མི་མང་གོ་བ་ཐོག་ལ་དེ་འཕྲལ་སེལ་འདྲ་བོ་གནས་སྐབས་འདྲ་ཅིག་དམ་དྲག་ཡིན་པ་འདྲ་བོ་ངོ་བོ་རྣམ་པ་འདྲ་ཅིག་བྱས་ནས། འོན་ཀྱང་དོན་དམ་པ་ཐོག་ལ་དམ་དྲག་ཅིག་བྱས་ཚར་དེ་ནས་ནང་དམ་དྲག་དེ་རྒྱུན་ལྡན་གྱི་གནས་སྟངས་འདྲ་ཅིག་ཐོག་ལ་ཕར་བརྒྱུད་ནས། དེ་འདྲའི་རིམ་པས་རིམ་པས་རིམ་པས་ཀྱི་དམ་དྲག་བྱས་ནས། ང་ཚོ་གི་དེ་མཐོང་ཐུབ་ཡ་ག་རེ་རེད་ཟེར་ཏེ། གནས་ཅིག་རྒྱུ་མཚན་མེད་པ་ཐོག་ནས་བྱུང་བ་མེད་པ་དེ་ཚོ་ཚང་མ་དེ་འཆར་གཞི་ལྡན་པ་བང་རིམ་ལྡན་པ་ཐོག་ནས་འགྲོ་བསྡད་ཡོད་པ་དང་། བོད་ཐོག་ལ་སྲིད་ཇུས་ལག་ལེན་བྱས་ཡོད་པ་དེ་ཧ་ཅང་གསལ་བོ་ཆགས་བསྡད་ཡོད་རེད། དེ་བཞིན་ད་ལྟ་ཞི་ཅིན་ཕིང་སླེབས་དུས་བོད་ནང་དམ་དྲག་མང་པོ་བྱས་ཡོད་རེད། དམ་དྲག་མང་པོ་དེ་ཞི་ཅིན་ཕིང་ཁོ་རང་བཤད་བསྡད་པ་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་ཏེ། ཆོས་ལུགས་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་ཡ་དང་། སྐད་ཡིག་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་ཡ་དང་། མི་རིགས་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་ཡ་ཚང་མ་ཡོད་མ། མདོར་བསྡུས་ནས་བཤད་ན་བོད་དེ་རྒྱ་མི་ལ་བསྒྱུར་ཡ་དང་བོད་ཡུལ་དེ་རྒྱ་ཡུལ་བསྒྱུར་ཡ། དེ་སྔོན་མ་ང་ཚོ་བོད་པས་བཤད་བསྡད་ཡོད་རེད། གནའ་སྔ་མོ་རྒྱ་མི་ཐོག་མ་སླེབས་དུས་ནས་དེ་སྒང་ལ་སྲིད་ཇུས་ལག་ལེན་བྱེད་དགོས་རེད། འོན་ཀྱང་2008ནས་ད་ལྟ་བར་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་ཧ་ཅང་གསལ་བོ་རེད། དེ་སྲིད་ཇུས་དེ་ད་ལྟ་ཞི་ཅིན་ཕིང་གིས་བོད་ནང་འགྲོ་བ་དེ་གི་ཤུགས་ཆེ་རུ་འགྲོ་ཡ་རེད་མ་གཏོགས་ཤུགས་ཆེ་རུ་འགྲོ་ཡ་མེད་པ་དེ། འདས་པའི་གི་ཞི་ཅིན་ཕིང་དཔེར་ན་མཚོ་སྔོན་དང་དེ་མིན་ས་ཆ་ཡིན་མིན་ན་བོད་ཀྱི་དེ་ཞི་མོལ་ཚོགས་འདུ་དེ་ཚོ་ནང་མཉམ་ཞུགས་བྱེད་དུས་ཚུར་ལོགས་ནས་མང་པོ་ཅིག་རེ་བ་བཅངས་ཡོད་རེད། འོན་ཀྱང་དེ་རྗེས་སུ་ཚོགས་འདུ་ཁོ་ཞུགས། ཁོ་སྐད་ཆ་ག་རེ་བཤད་རུང་མ་བཤད་རུང་། དེ་ལ་ཉམས་ཞིབ་ག་རེ་བྱས་རུང་མ་བྱས་རུང་བོད་སྤྱི་གི་གནས་སྟངས་དེ་དམ་དྲག་ཆེ་རུ་ཆེ་རུ་དང་། རང་དབང་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་པ་དེ་ཧ་ཅང་གསལ་བོ་རེད། དེ་མུ་མཐུད་དུ་འགྲོ་བཞིན་པ་ཅིག་ལ་ཕལ་ཆེར་ངོས་འཛིན་བྱས་ན་ནོར་ཡོད་མ་རེད་བསམ། ཨ་ནི་ཁོང་ད་ལྟ་ཉེ་ཆར་ད་ཞི་ཅིན་ཕིང་བོད་ལ་ཡ་གཟིགས་སྐོར་ཕེབས་པའི་སྐབས་ལ་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་ཕྱི་ལྟར་དུ་ད་ཅིག་དྲིལ་བསྒྲགས་བྱེད་ཡ་དེ་ཚོའི་ནང་ལ་ཡ། ཨ་ནི་སྲིད་འཛིན་ཞི་ཅིན་ཕིང་བོད་ལ་ཕེབས་པའི་ཁ་ཐུག་ལ་བོད་མི་ཚོས་ཀྱིས་དགའ་བསུ་ཞུས་པ་དང་། ད་ཅིག་ཞེ་པོ་ཅིག་སྤྲོ་སྣང་དང་ ཅིག་ཞེ་པོ་ཅིག་ཁོ་རང་ལ་ཡ་བརྩི་བཀུར་ཡོད་པ་དང་དེ་འདྲས་ཀྱི་རྣམ་པ་ཡོད་པ་ཅིག་བརྒྱུད་བསྒྲགས་འདྲ་པོ་ཅིག་ཕྱི་ལ་ཡ་དེ་འདྲས་བྱས་བསྡད་ཡ་དེ་དངོས་ཡོད་ཀྱི་གནས་སྟངས་ཐོག་ནས་ག་འདྲས་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱེད་ཆོག་རེད་དགོངས། དེ་དངོས་ཡོད་གནས་ཚུལ་རེད་ཡིན་ན་དེ་འདྲས་རེད། དེ་དངོས་ཡོད་གནས་ཚུལ་མིན་པ་ཕལ་ཆེར་ད་ལྟ་ནས་ཡིན་ན་འཛམ་བུ་གླིང་ཕལ་ཆེར་མཁྱེན་དུ་ཡོད་རེད་བསམ་གི། སྤྱིར་བཏང་དམར་ཤོག་ཚོགས་པ་འོག་ལ་དེ་འདྲ་ཡིན་པ་རེད། སྔོན་མ་ཧོང་ཀོང་ནས་དཔེར་ན་ནི་དང་སི་ཀྲན་གི་མི་དང་དེ་ཚོ་བཟུང་ཚར། ཁོ་ཚོ་ཚང་མ་རྒྱ་ནག་གི་དབུས་ཀྱི་བརྙན་འཕྲིན་ལས་ཁུངས་ཚུར་ལ་བཏོན་ནས། སོ་སོ་སོ་ནག་ཉེས་ཆ་ཚང་ང་ཡིན་ཟེར་ནས་ཁས་ལེན་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྔོན་མ་ར་ཤི་ཡ་དེ་དམར་ཤོག་ཚོགས་པ་སྐབས་སུ། སི་ཏཱ་ལིན་སྐབས་སུ་ག་ཚད་མང་པོ་ཅིག་ཁོ་དམར་གསོད་བཏང་བ་རེད། འོན་ཀྱང་དམར་གསོད་བཏང་མཁན་ཚང་མ་ཡོད་མ། ང་ནོར་འཁྲུལ་ཡིན། ང་རང་དེ་ཤི་ན་ཉེས་པ་དེ་དག་ཡ་མེད་ཟེར་ཁས་ལེན་བྱས། འདི་ནས་ཁོ་དམར་གསོད་བཏང་གི་ཡོད་རེད། དེ་ཚོ་ཚང་མ་དམར་ཤོག་ཚོགས་པ་དཔོན་པོ་མཐོན་པོ་རེད་དོ། འོན་ཀྱང་དམར་ཤོག་ཚོགས་པ་གི་དབང་ཆའི་འོག་ལ། དམར་ཤོག་ཚོགས་པ་ཁྱོད་ལ་ནག་ཉེས་ཀྱི་འགན་དགོས་ན་ཁྱོད་རང་ཁས་ལེན་མ་བྱེད་རང་བྱེད་ཆགས་བསྡད་པ་དེ་ཁོ་ཚོ་བཟོ་གི་རེད། བཟོ་གི་ཡོད་པ་དེ་མི་གཅིག་པོ་གི་ནུས་པ་ཁོ་རང་མ་རེད། དཔེར་ན་ཁོ་ཚོ་ནང་མི། ཁོ་ཚོ་ཕ་མ་སྤུ་གུ་དེ་ཚོ་ལ་ཉེས་པ་བཏང་ཡ་དང་དེ་ཚོ་འདི་ར་བརྒྱུད་ནས་དེ་ནས་མི་དོ་བདག་ཁོ་རང་ཁས་ལེན་མ་བྱེད་རང་བྱེད་ཆགས་བསྡད་ཡོད་པ་བཟོ་ཐུབ་ཡོད་པ་དེ། ད་རིམ་པས་རིམ་པས་དེ་ར་ཤི་ཡ་ཐོར་ཡ་དང་རྒྱ་ནག་གཞུང་གིས་འདས་པའི་ལོ་རྒྱུས་དེ་ཚོ་བྱས་ནས། ད་ལྟ་འཛམ་བུ་གླིང་དེ་རྒྱ་ནག་གཞུང་སྐྱག་རྫུན་དང་དེ་ཚོ་བཤད་ཀྱི་ཡོད་པ། ཁ་ཚིག་དོན་ལ་མ་གནས་པ། ཁྲིམས་དང་དེ་ཚོར་བརྩི་གི་མེད་པ་དེ་ཚོ་ཚང་མ་ཤེས་ཚར་དུས། དེ་ནས་མི་མང་ཚོ་རྒྱ་ནག་གཞུང་ནས་ཡིན་ན་ར་རྒྱ་ནག་ནང་ནས་ཁོ་ཚོ་ཀ་ཀ་ཐབས་ཤེས་འདྲ་མི་འདྲ་བྱས་ནས་མི་མང་གི་རྣམ་པ་ཡིན་པ་དེ་ཚོ་བསྟན་བསྡད་པ་དེ་ཚོ་ཐུག་ནས་དེ་འཁྲབ་སྟོན་ཅིག་ཡིན་པ་དང་། ཡིན་མིན་ན་རང་དབང་མེད་པ་སྒང་ནས་བཙན་དབང་སྒང་ནས་བྱེད་ཀྱི་ཡོད་པ་དེ་ཧ་ཅང་གསལ་བོ་ཤེས་དགོས། དེ་ཤེས་པ་མ་ཚད་འཛམ་གླིང་ད་ལྟ་ཚང་མས་ཤེས་དགོས་རེད། བོད་ནང་ལ་རྦད་དེ་ཁོ་ཚོ་འཁྲབ་སྟོན་རེད་མ་གཏོགས་གསར་འགོད་པ་བཏང་གི་ཡོད་མ་རེད། ཚུར་ལོག་མི་བཏང་གི་ཡོད་མ་རེད། ཕྱི་རྒྱལ་མི་བཏང་གི་ཡོད་མ་རེད། རྦད་དེ་བཙོན་ཁང་ཆེན་པོ་ཞིག་ནང་བཞིན་བཟོས་ཡོད་དུས། རྒྱལ་སྤྱིའི་ནང་ལ་སྔ་མོ་ནང་བཞིན་གྱི་ཅིག་ཀ་ཀ་དཔལ་འབྱོར་གྱི་བསླུ་བྲིད་དང་ཀ་ཀ་དམར་ཤོག་ཚོགས་པ་ལྟ་གྲུབ་ཡིན་པའི་ཐོག་ནས་བསླུ་བྲིད་བྱེད་ཡ་དེ་ཚོ་གི་ནུས་པ་ཉེན་ཁ་དེ་ཉམས་ནས། ད་ད་ལྟ་སོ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 ་སྐྱིད་པོ་བཏང་ནས་བཤད་བསྡད་པ་ཙམ་ཞིག་རེད་མ་གཏོགས་རྒྱལ་སྤྱི་དང་མི་མང་ལ་ཕལ་ཆེར་མགོ་སྐོར་བཏང་མ་ཐུབ་པ་དེ། ད་ད་ལྟ་ཕལ་ཆེར་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། མ་ཚད་ཁོ་ཚོ་གི་བཤད་ཡ་ལ་ཡིད་ཆེས་ཡོད་ཟེར་བསྡད་ཀྱི་དེ་ཚོ་དགོས་པའི་དབང་གིས་རྒྱབ་སྐྱོར་དེ་ཡིད་ཆེས་བྱས་པ་རེད་མ་གཏོགས་དོན་དམ་པ་ཐོག་ནས་སོ་སོ་རིག་པ་དང་རྣམ་དཔྱོད་དང་དེ་ཚོ་བརྟེན་ནས་ཡིད་ཆེས་སླེབས་ཀྱི་ཕལ་ཆེར་ཧ་ལས་པ་དཀོན་པོ་རེད་བསམ། ལགས་སོ། དགོངས། དེ་ནས་ད་ད་ལྟ་དཔེར་ན་ཁོང་ད་ལྟ་གསུངས་པ་ནང་བཞིན་དམར་ཤོག་ཚོགས་པའི་གི་ཏང་ཡོན་གྱི་ད་ཅིག་འདི་ཚོའི་ཐོག་ལ་ཡ་ད་ཅིག་སྒྲིག་འཛུགས་ནང་འཛུལ་བ་ཡིན་ན་དམ་དྲག་ཡོད་པ་ད་འདི་གསལ་བོར་གསུངས་ཡོད་རེད། དེ་ཡིན་ཙང་ད་ལྟ་བོད་ནང་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་དངོས་གནས་བོད་རིགས་ནང་ལ་ཡ་ཏང་ཡོན་གྱི་ཚོགས་མི་མང་རུ་བཏང་ཡག་གི་ཐོག་ལ་ཡ་ཤུགས་སྣོན་ཞེ་པོ་རྒྱག་གི་ཡོད་པ་དང་། ལྷག་པར་དུ་ཡང་བོད་རིགས་ཏང་ཡོན་འདི་ཚོ་ཡིན་པ་ཡིན་ནའི་ཨ་ནི་ཆོས་ལུགས་ཀྱི་བྱེད་སྒོའི་ནང་ལ་ཡ་འཛུལ་ཞུགས་བྱེད་མ་ཆོག་ཡ་དང་། སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་དམ་དྲག་བྱེད་ཡ་ལ་སོགས་པའི་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་ཡ་འདུག་བ། འདི་སོང་ཙང་འདི་རྒྱ་ནག་གཞུང་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ཡིན་ན་དགོངས། དམིགས་ཡུལ་མང་པོ་ཅིག་ཡོད་རེད། འོན་ཀྱང་དམིགས་ཡུལ་གཅིག་གསལ་བོ་གསལ་རྐྱང་དེ་ག་རེ་རེད་ཟེར་ན་ཆོས་ལུགས་དང་འབྲེལ་བ་བྱེད་ཡ་དེ་རེད་འདུག་བ། དཔེར་ན་ཡང་ན་བོད་རང་སྐྱོང་ལྗོངས་ལ་སྔོན་མ་རྒྱ་ནག་གཞུང་གིས་དུད་ཚང་རེ་ལ་ལས་བྱེད་རེ་ཡོད་པ་བྱེད་ཀྱི་ཡིན་ཟེར་གི་རེད། འོན་ཀྱང་དུད་ཚང་རེ་ལ་ལས་བྱེད་རེ་ཡོད་པ་བྱེད་ཡ་དམིགས་ཡུལ་གཙོ་ཆེ་ཤོས་ཀྱི་ག་རེ་རེད་འདུག་ཟེར་ན། གལ་སྲིད་ཁྱོད་རང་ལས་བྱེད་བྱས་པ་ཡིན་ན་ཁྱོད་ཚོ་ནང་ལ་མཆོད་བཤམས་སྒྲིག་མི་ཆོག་མཆོད་པ་བྱེད་མི་ཆོག་སྤུ་གུ་དང་དེ་ཚོ་དགོན་ནང་འགྲོ་མི་ཆོག་ཟེར་བསྡད་པ་དང་ཆོས་ལུགས་བྱེད་མི་ཆོག་ཟེར་བསྡད་པ། གལ་སྲིད་བོད་རང་སྐྱོང་ལྗོངས་ཀྱི་དུད་ཚང་རེ་ལ་རྒྱ་ནག་གི་གཞུང་ཞབས་རེ་བྱས་པ་ཡིན་ན་རྒྱ་ནག་གི་གཞུང་ཞབས་ལ་གླ་ཆ་ནི་མཐོན་པོ་རེད། ཐོབ་ཐང་ནི་ཡག་པོ་རེད། དེ་འདྲ་སྤྲད་ཡོང་དུས་དེ་ནི་ཁྱོད་རང་གི་དེ་བྱས་ཏེ་ཆོས་དང་དེ་ཚོ་བྱས་པ་ཡིན་ན་དེ་ཁྱོད་རང་ནང་གི་དེ་དཔལ་འབྱོར་བཟོ་མཁན་དང་དེ་ཚོ་ལས་ཀ་དེ་ཚོ་ནི་སྤེལ་གི་ཡིན་ཟེར་བསྡད་པ། དེ་འདྲ་གི་རྐྱེན་གཅིག་གིས་དེ་ནི་བོད་པ་ཚོ་འགུལ་སྐྱོད་རྒྱག་མ་ཕོད་པ་དེ་འདྲ་བཟོ་ཡ། དཔེར་ན་ད་ལྟ་ཧོང་ཀོང་ནས་ད་ག་རང་བྱེད་ཀྱི་འདུག་ཧོང་ཀོང་ནས་གཞུང་ཞབས་བྱེད་ཡ་དང་དེ་ཚོ་ཡིན་ན་རྒྱ་ནག་གཞུང་ལ་བརྩི་བཀུར་བྱེད་ཡ་ཁས་ལེན་བྱེད་དགོས་ཟེར་ནས། ཧོང་ཀོང་མི་མང་པོ་ཕལ་ཆེར་200 300ཅིག་ལས་བྱེད་ནས་དགོངས་པ་ཞུ་དགོས་ཐུག་སོང་འདུག་འོན་ཀྱང་ཧོང་ཀོང་ནང་ལ་ལོ་རྒྱུས་ཐོག་ལ་དེ་འདྲ་ལོ་རྒྱུས་རིང་པོ་ཐོག་ནས་དམངས་གཙོ་ཟེར་ནི་མི་འདུག་རང་དབང་ཟེར་ནི་མི་འདུག་ཁྲིམས་ཀྱི་སྟངས་འཛིན་འོག་ལ་བསྡད་པ་རེད་དེ། མི་མང་པོ་ཅིག་རྒྱ་ནག་གཞུང་གིས་ཟེར་བ་ནང་བཞིན་གྱི་ད་ཧོང་ཀོང་ལ་འབུམ་མང་པོ་ལས་ཀ་བྱེད་དགོས་རེད། ཁོ་ཚོ་ཚང་མ་ཁས་ལེན་བྱེད་དགོས་ཐུག་འདུག་ཨ། དེ་ནས་ད་ལྟ་བོད་ནང་ལ་ཟེར་འདི་དེ་ནས་རྦད་དེ་ལས་ལྷག་པ་བཙན་ཁང་ནང་བཞིན་དམ་དྲག་འོག་ལ། ཁོ་ཚོ་དེ་ལས་བྱེད་རྣམ་པ་དང་དེ་ནས་ད་ལྟ་དེ་དམར་ཤོག་ཚོགས་པ་ཚོགས་མི་རྣམ་པ། ཚོགས་མི་དེ་ཚོ་ལ་དེ་ནས་ཀ་ཀ་ཐོབ་ཐང་སྤྲད་པ་དང་ཀ་ཀ་ལས་འགན་སྤྲད་པ་དེ་ཚོ་བརྒྱུད་ནས། མཐར་ཐུག་གི་དམིགས་ཡུལ་དེ་ཆོས་ལུགས་དང་བོད་མིའི་བར་ལ་འབྲེལ་བ་དེ་བཅད་ཡ་དང་། དེ་ནང་བཞིན་གྱི་བོད་མི་ཞིག་ཆོས་ལ་དད་པ་མེད་པ་དང་བོད་མི་ཞིག་ཆོས་ལ་ཐག་རིང་པོ་བསྡད་པ་ཡིན་ན་དེ་ཁོ་རྒྱུན་ལྡན་གནས་ཚུལ་ཆགས་ཡ་དང་ཧ་ལས་ཡ་མེད་པ་དེ་འདྲ་ཅིག་སྤྱི་ཚོགས་ཐོག་བསྐྲུན་ནས། དེ་ནི་རིམ་པས་རིམ་པས་བོད་ཀྱི་ཆོས་དང་རིག་གཞུང་དེ་རྩ་མེད་བཏང་ཡ་དེ་འདྲ་གི་སྲིད་ཇུས་ཅིག་རྒྱལ་ཁབ་ངོ་བོ་དང་རྒྱལ་ཁབ་ནུས་པ་དང་རྒྱལ་ཁབ་དཔལ་འབྱོར་ནུས་སྟོབས་ཆ་ཚང་སྤུངས་ནས་དེ་འདྲ་བྱས་བསྡད་ཡོད་པ་དེ་གལ་སྲིད་ཆབ་སྲིད་ཉམས་ཞིབ་ཏོག་ཙམ་བྱེད་མཁན་ཡིན་ན་ཕལ་ཆེར་ དེ་གསལ་པོ་མཐོང་ཐུབ་ཡ་གནས་སྟངས་ཆགས་བསྡད་ཡོད་དོ། དེ་བཞིན་ད་དེ་མིན་གྱི་ཐོག་ནས་དེ་ནི་དཔེར་ན་ཅིག་དམ་དྲག་བྱེད་ཡ་དང་བོད་པའི་ནང་ཁུལ་ལ་དེ་ནི་ཕན་ཚུན་བར་ལ་འཆམ་མཐུན་མེད་པ་མཐུན་སྒྲིལ་མེད་པ་བཟོ་ཡ་དེ་ཡང་དམིགས་ཡུལ་གཙོ་ཆེ་ཤོས་ག་རེ་རེད་ཟེར་ན། དབྱེ་ཞིབ་བྱས་དཔེར་ན་རྒྱ་མིས་ཐོག་མ་བོད་བཙན་འཛུལ་བྱས་ཏེ་གྲལ་རིམ་འཐབ་རྩོད་ཟེར་ནས་གྲལ་རིམ་སྐྱོ་བོ་དེ་ཚོ་ལ་རོགས་པ་བྱེད་ཡ་ཡིན་ཟེར་བ། ཁྱོད་ཚོ་དེ་བོད་པ་ནང་ནས་མ་འདྲ་བ་ཅིག་ཁོ་ཚོ་བཤུ་གཞོག་གྲལ་རིམ་རེད། ཁྱོད་ཚོ་སྐྱོ་བོ་རེད་ཟེར་ཡ་དེ་འདྲ་བྱས་ནས་བོད་པ་ནང་ལ་མི་རིགས་གཅིག་པ་སྤུན་ཀྱག་གཅིག་པ་ཤ་ཚ་ཤ་རུས་གཅིག་པ་ཡིན་རུང་ཁོ་ཚོ་ནང་ལ་དབྱེ་ཞིབ་བྱས་ནས་ཕར་ཚུར་དཀྲུག་ཤིང་བྱེད་ཡ་དེ་འདྲ་ནང་བཞིན་གྱི་ད་ལྟ་ནས་ཁྱོད་དམར་ཤོག་ཚོགས་པ་རེད། ཁྱོད་ལས་ཟེར་རེད། ཁྱོད་གཅིག་གཅིག་མ་འདྲ་བ་རེད། དེ་འདྲ་ཟེར་ནས་དེ་འདྲ་བོད་པའི་ཚོ་ཁོ་རྒྱ་མིའི་ཕོ་ཟན་རེད། ཁོ་རྒྱ་མིའི་གཅིག་གཅིག་རེད། གཉིས་གཉིས་རེད་ཟེར་ནས་བོད་མི་ཚོ་སྤྱི་བཏང་མི་མང་སྐོར་ལ་བཤད་བཤད་ཅིག་བཏང་བ་ཡིན་ཏེ་ཁོ་གཉིས་བར་ལ་འགལ་ཟླ་བཟོ། འགལ་ཟླ་བཟོ་བ་ཡིན་ན་དེ་ནི་ཁོ་རྒྱ་མི་ཁོ་རང་ཚུར་ལོག་ཐོན་ནས་སྤྱི་དཔོན་འདྲ་བོ་འདྲ་ཟེར་ནས་བྱས་ནས་དེ་ཚོ་མཐའ་མ་དེ་རྒྱུན་ལྡན་གྱི་ཆབ་སྲིད་ཀྱི་གཡོ་སྒྱུའི་ཐོག་ནས་ཆབ་སྲིད་ཀྱི་ད་ལྟའི་དཔེ་དང་རྒྱ་མིའི་འདྲ་རིག་གཞུང་དང་ལོ་རྒྱུས་དེ་ཚོ་ཤེས་མཁན་ཡིན་ན་དེ་རྒྱ་མིས་གྱོང་ཆོད་བསྡད་པ་དེ་འདྲ་ཅིག་ཡིན་དུས་དེ་ཚོ་དེ་བོད་ཐོག་ལག་ལེན་བྱེད་བསྡད་པ་དེ་ཧ་ཅང་གསལ་བོ་རེད། ད་དེ་འདྲ་ལྟ་བུ་རྒྱུ་མཚན་མང་པོ་རེད། དེ་ངས་བསམ་གཙོ་ཆེ་ཤོས་དེ་གཉིས་མིན་འགྲོ་བསམ། འདི་ནས་གོང་ད་དཔེར་ན། རྒྱ་ནག་གཞུང་གིས་ཡང་བོད་ནང་ལ་ཡ་ད་ཅིག་ཡོད་པའི་བོད་མི་ཚོ་ལ་ཡ་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་པའི་གི་ད་ཅིག་དེ་ཚོ་སྤུན་ཀྱག་དང་ཉེ་འབྲེལ་དང་དེ་འདྲས་ཡོད་མེད་ཀྱི་གྲངས་ཐོ་ལེན་ཡ་དང་རྩད་ཞིབ་བྱེད་ཡ་དང་དམ་དྲག་བྱེད་ཡ་ལ་སོགས་པ་དང་། ཡང་རྒྱ་ནག་གཞུང་གིས་ང་ཚོས་ཉེ་ཆར་གོ་ཐོས་བྱས་པ་ཡིན་ན། ཐད་ཀར་ཡང་ད་བལ་ཡུལ་དེ་འདི་པ་ཁུལ་འདི་པ་ལ་ས་ཆ་འགའ་ཤས་ནང་ལོགས་ལ་ཡ་བོད་མི་ཚོ་ལ་ཡ་ཐད་ཀར་འབྲེལ་བ་བྱས་བྱས་ནས་ཁྱེད་རང་ཚོ་ད་ཏོག་དབྱིབས་ནད་ཡམས་དང་དེ་འདྲའི་སྐབས་ལ་ཡ་ཨ་ནི་དཀའ་ངལ་འཕྲད་མ་སོང་བས། དཀའ་ངལ་འཕྲད་པ་ཡིན་ན་ཚུར་ཡུལ་ལོག་ཡོང་ན་འགྲིག་གི་རེད་ད་ཟེར་ཡ་སོགས་པའི་ད་གང་ལྟར་རྣམ་པ་འདྲ་མིན་གྱི་ཐོག་ནས་ཅིག་རང་དབང་ལུང་པའི་ནང་ལ་ཡོད་མཁན་ལ་ཡ་ཅིག་རྩད་གཅོད་དང་དོགས་ཟོན་རེ་ཞུ་ཅིག་བྱེད་ཀྱི་འདུག་བ། དེ་བྱེད་དགོས་ཡ་དེ་ཁོང་ཚོ་ཅིག་ཞེད་སྣང་དང་དངངས་སྐྲག་རེ་ཅིག་ག་རེ་ཐོག་ནས་བྱེད་ཀྱི་ཡོད་རེད་དགོངས། ཞེད་སྣང་དང་དངངས་སྐྲག་དང་འཐབ་རྩོད་དང་ཁ་གཏད་དང་དེ་ཚོ་ཚང་མ་ཡོད་རེད་བསམ་འདུག་ཞེད་སྣང་དངངས་སྐྲག་བྱེད་ཡ་དེ་ག་རེ་རེད་ཟེར་ན་བཙན་བྱོལ་བོད་མིའི་ནུས་པ་དང་བཙན་བྱོལ་བོད་མིའི་གི་ག་རེ་བྱ་བ་ལམ་འགྲོ་ཡོང་བ་ཡིན་ན་དེ་བོད་མི་ནང་ལ་ཤུགས་རྐྱེན་ཧ་ལས་པ་ཆེན་པོ་སྤྲད་ཡོད་པ། ལྷག་པར་དུ་བཙན་བྱོལ་བོད་གཞུང་དེ་བོད་ཀྱི་ལོ་རྒྱུས་ཐོག་ལོ་སྟོང་ཕྲག་མང་པོ་རང་དབང་རང་བཙན་གྱི་གནས་བབ་དེ་གི་ཁྲིམས་ཀྱི་དང་མཚོན་རྟགས་དང་དེ་འདྲ་ཆགས་བསྡད་ཡོད་དུས་ཁོ་རང་གི་གནས་བབ་ཙམ་གྱིས་ཁོ་རང་ལ་དེ་བོད་ནང་ལ་ཤུགས་རྐྱེན་སླེབས་བསྡད་ཡོད། དེ་ནས་བཙན་བྱོལ་བོད་མི་དེ་ལ་གྲུབ་འབྲས་བྱུང་བ་ཡིན་ན་བོད་ནང་ལ་ཤུགས་རྐྱེན་འཕྲད་རེད། དེ་ཁོ་ཞེད་བསྡད་ཡོད་རེད། ད་ཤུགས་རྐྱེན་ནི་བཤད་པ་ཡིན་ན་ཁོ་དེ་བོད་མི་ཚོ་ལ་དེ་བྱས་ཏེ་བཙན་བྱོལ་བོད་མི་ལ་འབྲེལ་བ་བྱེད་ཡག་ཆེད་དུ་ད་ཐབས་བརྒྱ་ཇུས་སྟོང་ཟེར་ནས་བོད་པའི་ཚིག་ཡོད་པ་དེ་ཚོ་རེད། ཐབས་བརྒྱ་ཇུས་སྟོང་རེད། ག་རེ་ཟེར་ན་བོད་པའི་ཚོ་ལ་ཞེད་སྣང་སྐུལ་ཡག་དང་དེ་ནས་ཁོ་བོད་དུ་མིང་ཐོ་བསྡུ་ཡག་དངོས་གནས་བྱས་ན་མིང་ཐོ་ཁོ་བསྡུ་དགོས་ཡག་ཡོད་མ་རེད། ཁོ་ཚོ་གསང་བ་ལས་ཁུངས་ཡིན་དུས་འདྲ། ལས་ཁུངས་དེ་ཚོ་བོད་དུ་དེ་ཚོ་ཚང་མ་དེ་ལོ་རྒྱུས་ཐོག་ལ་ཧ་ལས་པ་ཞིབ་ཚགས་པོ་གང་བསྡུ་བསྡད་ཡོད་རེད། བསྡུ་བ་མ་ཚད་ཁོ་ཚོ་དཔེར་ན་ང་ཚོ་བཙན་བྱོལ་བོད་མི་འབུམ་1་དང་ཁྲི་2། ཁ་ཤས་ཀྱིས་འབུམ་1་ཁྲི་5་ཡོད་རེད་ཟེར་ཏེ་རྒྱ་མི་གིས་ཁོ་ཚོ་གི་ཅི་སྟེ་ཐེམ་ཐོ་དང་དེ་ཚོ་ལ་ཞིབ་འཇུག་བྱས་ནས་འབུམ་2་ཚར་གཅིག་ཡོད་ས་རེད་ཟེར་ནས་ཁོ་ཚོ་དྲང་པོ་དེ་འདྲ་འདོན་བསྡད་ཀྱི་ཡོད་རེད། དེ་བཞིན་དེ་རྒྱ་མི་གིས་ཕྱི་ལོགས་ལ་ཡོད་པ་བོད་པ་དེ་ཚོ་ག་ཚོད་ཡོད་པ་དེ་ཚོ་འབྲེལ་བ་ག་རེ་ཡིན་པ། ནམ་རྒྱུན་འབྲེལ་བ་ཡོད་དང་མེད་ག་རེ་ཡིན་པ་དེ་ཚོ་དེ་རྒྱ་མི་གི་གསང་བ་ལས་ཁུངས་དང་དེ་ཚོ་དཔེ་ཧ་ལས་པ་གསལ་བོ་ཤེས་ཀྱི་ཡོད་རེད། འོན་ཀྱང་ད་ལྟ་མངོན་གསལ་དོད་པོ་འདི་འདྲ་བྱེད་བསྡད་ཡ་དེ་ག་རེ་རེད་ཟེར་ན། ཕྱི་ལོགས་ལ་འབྲེལ་བ་ཡོད་པ་ནང་མི་ཡོད་པ་ཁོ་ཚོ་དུད་ཚང་ལ་སྡིགས་ར་བསྐུལ་ཡ། དུད་ཚང་དེ་ཕྱི་ལོགས་ལ་ཡོད་པའི་ནང་མི་དེ་ཚོ་ལ་ཞེད་སྣང་བསྐུལ་ཡ། དཔེར་ན་ང་ཚོ་དེ་ཕྱི་ལོགས་ལ་ཡོད་པ་དཔེར་ན་གཞུང་གི་ལས་བྱེད་ཡིན་ན་འདྲ། མཛད་གཙོ་ཡིན་ན་འདྲ་ཡིན་ཐ་ན་སྤྱི་ཚོགས་ལས་འགུལ་བྱེད་ཡ་ན་ང་ཚོ་བོད་པ་མང་པོ་ཞིག་སྔོན་མ་ཆབ་སྲིད་ལས་འགུལ་བྱེད་རུང་ད་ལྟ་ཕྱི་ལོགས་ལ་སླེབས་ཚར་དུས་ང་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཡིན་ན་འདྲ་གསར་འགོད་དེ་ཚོ་ནང་གདོང་བསྟན་གྱི་མེད། གདོང་བསྟན་ན་ནང་མི་གནོད་ཀྱི་རེད་ཟེར་གྱི་འདུག་ད་དེ་ཚོ་ཚང་མ་རྒྱ་མི་གི་དེ་དམིགས་ཡུལ་དེ་འགྲུབ་པ་རེད། དེ་ཞེད་སྣང་བསྐུལ་བསྡད་ཡ་དེ་ཞེད་སྣང་དེ་གྲུབ་འབྲས་དེ་འགྲུབ་པ་རེད། དེ་ཡང་དེ་ཚོ་ཚང་མ་དེ་ཞེད་སྣང་བསྐུལ་ཡ་དང་སྡིགས་ར་བསྐུལ་ཡ་དང་འཇིགས་སྐུལ་བྱེད་ཡ་གི་དེ་འདྲ་ཐབས་ལམ་ཅིག་རེད་མ་གཏོགས་ཁོ་ཚོ་དངོས་གནས་མ་ཤེས་ནས། ཕྱི་ལོགས་བོད་པ་ག་ཚོད་ཡོད་ཤེས་མ་དང་དེ་ཚོ་དང་བོད་ནང་འབྲེལ་བ་ག་འདྲ་ཡིན་པ། ཁོ་ཚོ་ག་འདྲ་བྱེད་པ་དེ་ཚོ་རྒྱ་ནག་གཞུང་གི་གསང་བ་ལས་ཁུངས་དང་རྒྱ་ནག་གཞུང་དེ་ཚོ་ཚང་མ་ལོ་60་ནང་ལ་ཉལ་ནས་ག་གི་མགོ་མ་ཚོས་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་བཞིན་མངོན་གསལ་དོད་པོ་བྱེད་ཡ་དེ་བོད་ནང་བོད་མི་དེ་དང་ཁོ་ཚོ་དང་འབྲེལ་བ་ཡོད་པའི་ཕྱི་ལོགས་བོད་མི་ལ་སྡིགས་ར་བསྐུལ་ཡ་ཞེད་སྣང་བསྐུལ་ཡ་ཞེད་སྣང་བསྐུལ་ནས་ཁོ་ཚོའི་ལས་འགུལ་དེ་བཅག་ཡ། འགུལ་སྐྱོད་རྒྱག་ཡ་དང་ཅིག་དེ་ཚོ་སེམས་ཤུགས་བཅག་ཡ་དེ་ནང་བཞིན་གྱི་འབྲེལ་བ་མེད་མཁན་དེ་ཚོ་ལ་ཡང་སྟབས་ལེགས་པ་ལ་ང་འབྲེལ་བ་མེད་ཟེར་ནས་བོད་པའི་གི་ནང་ནས་ཡང་ཕར་ཚུར་དབྱེ་བ་བྱེད་ཡ་དབྱེ་ཞིབ་བྱེད་ཡ་དེ་ཚོ་ཚང་མ་དེ་ཁོ་ག་ཚོད་ཕན་གྱི་ཡོད་པ་ལ་མ་ལྟོས་པ་གང་ཐུབ་ཐུབ་ཀྱིས་རྒྱ་མིའི་ཐབས་བརྒྱ་ཇུས་སྟོང་དང་གང་ཐུབ་ཐུབ་ཀྱིས་བྱས་ཏེ་ཡོད་པ་དེ་ཧ་ཅང་གསལ་བོ་རེད། དེ་བཞིན་བོད་མི་ཚོ་དེ་ཨ་ལས་སྔོན་མ་རྒྱ་མིས་ཤེས་ཀྱི་ཡོད་ས་མ་རེད། ད་ལྟ་ད་གཟོད་ཅིག་ཞིབ་འཇུག་བྱེད་ཀྱི་འདུག་བསམ་བསམ་དེ་འདྲ་ཡིན་དེ་རྩ་བ་ཉིད་ནས་མ་རེད། དེ་ནས་གོང་ད་ལྟ་དཔེར་ན་ཉེ་ཆར་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ད་ཅིག་བོད་སི་ཁྲོན་ཞིང་ཆེན་གྱི་ད་ཅིག་འདི་པ་རྔ་བ་རེད། མཛོད་དགེ་རེད། འདི་ཚོའི་ཁུལ་ལ་ས་ཁུལ་མང་པོ་ཅིག་ལ་ཡ་གཟིགས་སྐོར་ཕྱིན་བྱས་ནས་ཨ་ནི་མི་མང་ཐུག་འཕྲད་དང་དེ་འདྲའི་སྐབས་ལ་ཡ་ད་བཀའ་མོལ་གནང་ཡ་དེ་ཕལ་ཆེར་ཞི་ཅིན་ཕིང་གིས་བཤད་བསྡད་ཡ་དེ་ཚོ་དང་གཅིག་མཚུངས་སུ་འགྲོ་ཅིག་ད་ ནང་ཆོས་ཡིན་ནའི་ག་རེ་ཡིན་ནའི་ཚང་མ་རྒྱ་ནག་ཅན་དུ་བསྒྱུར་ཡ་དང་དེ་འདྲའི་སྐོར་རེད། ལྷག་པར་དུ་ད་ཁ་བྲལ་དང་འབྲེལ་བ་བྱས་ན་འགྲིག་གི་མ་རེད་ཟེར་ཡ་དེ་འདྲའི་བཤད་བསྡད་ཡ་འདི། རྒྱ་ནག་གཞུང་གིས་ད་ཅིག་བོད་པའི་གི་བླ་སྤྲུལ་དང་དགེ་བཤེས་དང་འདི་ཚོ་ཆབ་སྲིད་ཀྱི་ལག་ཆ་ཅིག་ལ་ཡ་བེད་སྤྱོད་བྱེད་ཡ་ཆེད་དུ་རང་དམིགས་པ་ཅིག་ཐོག་ནས་ད་བླ་སྤྲུལ་ངོས་འཛིན་བྱེད་ཡ་རེད། འདི་ཚོའི་ཐོག་ལ་ཁྲིམས་གཏན་འབེབས་བྱེད་ཡ་འདི་ཚོ་དམིགས་ཡུལ་འདི་འདྲ་ཅིག་བཅངས་པ་ཐོག་ནས་ཡིན་ན་དགོངས། སྤྱིར་བཏང་རྒྱ་ནག་གཞུང་གིས་ཁོ་ཚོ་མངོན་གསལ་དོད་པོ་བཤད་ཀྱི་ཡོད། ཆོས་ལུགས་དེ་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་དང་མཐུན་དགོས་ཟེར་ཡ་དང་། དེ་ཚོ་ཚང་མ་མཐུན་དགོས་ཡ་དེ་རྒྱ་ནག་གཞུང་ཁོ་མངོན་གསལ་དོད་པོ་བཤད་བསྡད་ཀྱི་རེད། དེ་ནང་བཞིན་ང་ཚོ་ཆོས་ལུགས་བེད་སྤྱོད་བཏང་ནས་རྒྱལ་ཁབ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་གནས་དགོས་ཟེར་ན། ཆོས་ལུགས་བེད་སྤྱོད་དང་མི་སྣ་བེད་སྤྱོད་བཏང་བེད་སྤྱོད་བཏང་དགོས་ཟེར་བསྡད་ཡ་དེ་ཁོ་ཚོས་མངོན་གསལ་དོད་པོ་གི་བཤད་ཡ་མ་ཚད་ལག་ལེན་བྱེད་བསྡད་ཡོད་རེད། དེ་ནང་བཞིན་བླ་སྤྲུལ་དང་དེ་ཚོ་བཤད་ཀྱི་ཡོད་རེད། དཔེར་ན་རྒྱལ་དབང་ཀརྨ་པ་རྒྱ་གར་ལ་ཕེབས་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ག་རེ་བཤད། ཁོང་ག་རེ་གསུངས་ཡོད་རེད་ཟེར་ན། ད་ལོ་གཅིག་གཉིས་རྗེས་ནས་ང་ལོ་18་ཟིན་གྱི་ཡོད་རེད། ལོ་18་ཟིན་ན་དེ་རྒྱ་མིས་ང་གོ་གནས་ཅིག་སྤྲད་ནས་དེ་ང་བེད་སྤྱོད་བཏང་གི་རེད། ཀརྨ་པ་ཡིན་པ་ཡིན་ཙང་བེད་སྤྱོད་བཏང་གི། དེ་བྱུང་ང་བེད་སྤྱོད་བཏང་འདོད་མེད་ན་དེ་ང་བྲོས་ཡ་རེད་ཟེར་ནས་རྒྱལ་དབང་ཀརྨ་པ་གསར་འགོད་གསལ་བསྒྲགས་ནང་གསལ་བོ་གསུངས་པ་ནང་བཞིན་གྱི། ཡང་བླ་མ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་ནང་ནས་ཁ་ཤས་ཅིག་གིས་དེ་རང་འགུལ་གྱིས་ད་ཁོ་ཚོང་འདྲ་བོ་བྱས་ནས་རྒྱ་ནག་གཞུང་ལ་ཕར་མཐུན་པ་བྱས་ནས་དེ་སོ་སོ་ཁེ་བཟང་ཐོབ་ཡ་བྱེད་མཁན་འདུག་ཨ། སོ་སོ་བཙོང་ནས་སོ་སོ་གི་དད་པ་ཡིན་ན་ར་འདུག་སོ། ད་ཁ་ཤས་ཅིག་ད་བཙན་དབང་ཐོག་ནས་ཀ་ཀ་སྐད་ཆ་བཤད་དགོས་ཐུག་ན་མ་བཤད་རང་བཤད་ན་སྙིང་བཙོང་ནས་བཤད། བཤད་ཙང་དེ་ནམ་རྒྱུན་དུ་སུ་མེད་པ། དེ་སྤྱིར་བཏང་མི་མང་གིས་དེ་ཤེས་ཀྱི་ཡོད་རེད། ཁོ་ཨུ་ཐུག་ནས་བཤད་ཀྱི་ཡོད་པ་ཡིན། ཤེས་པ་ཡིན་པ། དེ་འདྲ་རེད། ད་རྒྱལ་མཚན་ནོར་བུ་འདྲ་བོ་འདྲ་བྱས་པ་ཡིན་ན་ཁོ་སྐད་ཆ་དེ་བཤད་ཡ་ར་མ་གཏོགས་དེ་མིན་ལམ་ཁ་ཅིག་ཡོད་མ་རེད། གལ་སྲིད་རྒྱ་མིའི་སྐོར་དེ་པཎ་ཆེན་ཟེར་ནས་མིང་དེ་མ་བཏགས་པ་ཡིན་ན་ཁོ་དེ་ནི་སྤྱིར་བཏང་བོད་མི་དཀྱུས་མ་ཅིག་དང་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡང་མ་ཚད་ཁོ་རང་འདོད་པ་ཡོད་རུང་མེད་རུང་། པཎ་ཆེན་ཡིན། པཎ་ཆེན་བྱེད་ཡག་འདོད་པ་ཡོད་རུང་མེད་རུང་རྒྱ་མིས་ཁོ་བྱེད་དགོས་དུས་དེ་ཁོ་པཎ་ཆེན་མ་བྱེད་རང་བྱེད་ཆགས་བསྡད་རེད། དེ་ཡང་ཁོ་པཎ་ཆེན་མིང་དེ་ཁུར་ནས་རྒྱ་མིས་བཤད་པ་ནང་བཞིན་བྱེད་ཡག་རེད་མ་གཏོགས་ཁོ་ལ་ལམ་ཁ་གཉིས་པ་དེ་ཡོད་མ་རེད། འོན་ཀྱང་ཕྱོགས་གཅིག་གཞན་གཅིག་ནས་བཤད་པ་ཡིན་ན་དེ་ཕལ་ཆེར་རྒྱ་ནག་གཞུང་གིས་ད་ཁོ་ལ་རེ་བ་འདྲ་ཅིག་བརླག་བསྡད་ནས། ད་ག་རེ་ཟེར་བ་རེད། ཅིག་སྔོན་མ་འདྲ་ཡིན་ན་བེད་སྤྱོད་ཡག་པོ་བྱེད་ཐུབ་ཡག་རེ་བ་རྒྱག་པ་དང་། འོན་ཀྱང་ད་དེ་མེད་ནས་ད་བེད་སྤྱོད་གང་ཐུབ་ཐུབ་ཅིག་ཕེབས་ནས་མ་ཐོན་བེད་སྤྱོད་བཏང་དེ་འདྲ་ཅིག་རྣམ་པ་ཅིག་འགྱུར་འགྲོ་མེད་འགྲོ་བསམ། ག་རེ་རེད་ཟེར་ན། རྒྱ་མིས་སྔོན་མ་ནས་ན་པཎ་ཆེན་སྐུ་གོང་མ་ཡིན་ནི་འདྲ། ད་ལྟ་དེ་མིན་དེ་དཔོན་རིགས་དང་དེ་ཚོ་བེད་སྤྱོད་བཏང་ཁོ་ཚོ་གང་ཐུབ་ཐུབ་ཀྱིས་བཟོད་པ་སྒང་ནས་ཁོ་ཚོ་དེ་མི་རིགས་ཁྱད་ཆོས་དང་མི་རིགས་ཆོས་ལུགས་དང་ཀྱི་བོད་པའི་ཚབ་བྱས་ནས་སྐད་ཆ་བཤད་ཐུབ་ཡ་འབད་བརྩོན་བྱེད་དགོས་རེད། དེ་འདྲ་བྱས་པ་ཡིན་ན་དེ་བོད་པའི་ཨ་ལས་ཁོ་ང་ཚོ་ཚབ་བྱས་ནས་སྐད་ཆ་བཤད་ཀྱི་འདུག་ང་ཚོ་འགོ་ཁྲིད་རེད་ཟེར་ནས་ཡིད་ཆེས་སླེབས་དགོས་རེད་བ། ཡིད་ཆེས་སླེབས་པ་ཡིན་ན་དེ་ནས་བོད་པས་བེད་སྤྱོད་བཏང་ནས་བོད་པས་སྟངས་འཛིན་བྱེད་ཟེར་ཡག་གི་སྲིད་ཇུས་དེ་ནུས་པ་ཐོན་གྱི་རེད་མ་གཏོགས། བོད་པའི་ཡིད་ཆེས་མེད་པ་གཅིག་ལ་ཁྱོད་ཀྱིས་གཟན་ཤམ་ཐབས་གཡོགས་ནས་ཁོ་སྐད་ཆ་བཤད་དེ་ཕན་གྱི་མ་རེད་བ། དེ་བྱུང་རྒྱ་མི་གིས་བེད་སྤྱོད་བཏང་བསམ་མཁན་བླ་མ་དེ་ཡིན་གཅིག་མིན་གཅིག་མི་མང་གི་ཡིད་ཆེས་ཡོད་པ་ཞིག་བཟོ་དགོས་ཀྱི་ཡོད་རེད་མ་གཏོགས། མི་མང་ཡིད་ཆེས་མེད་པ་བླ་མ་ཞིག་ཕན་ཐོགས་ཀྱི་ཡོད་མ་རེད། དེ་བྱུང་ཡིད་ཆེས་ཡོད་པ་ཆེད་དུ་སྔོན་མ་ནས་ཡིན་ན། རྒྱ་ནག་གཞུང་ག་ལ་གང་འཚམ་གུ་ཡངས་པོ་ཐོག་ནས་བླ་སྤྲུལ་དང་དེ་ཚོ་གཅིག་ཁོ་ཚོ་བེད་སྤྱོད་བཏང་ཡིན་ན་མི་རིགས་དོན་དག་སྐད་ཆ་བཤད་ཡ་བོད་མི་རིགས་མགྲིན་ཚབ་པ་ལྟ་བུ་རྣམ་པ་ཐོན་ཐུབ་ཡག་ལ་ཁོ་ཚོ་ཏོག་ཙམ་གུ་ཡངས་བྱེད་དགོས་རེད། འོན་ཀྱང་ད་ལྟ་ང་ཚོ་དེ་ད་རྒྱ་མིས་ངོས་འཛིན་བྱས་པ་པཎ་ཆེན་ཟེར་བ་རྒྱལ་མཚན་ནོར་བུ་ཁོ་རང་འདྲ་ཡིན་ན་ད་ཤར་རྒྱག་རྦད་དེ་དམར་ཤོག་ཚོགས་པ་ལྟ་བུ་རང་གང་ལ་བྱུང་འགྲོ་དུས་དེ་ནི་ཁོ་བླ་མ་ངོ་བོ་དེ་བརླག་བོད་པའི་བླ་མ་ལ་ཡིད་ཆེས་དེ་གཞི་རྩ་དེ་བརླག་པ་ཡིན་ན། དེ་ནི་ཁོ་པཎ་ཆེན་ཟེར་བ་ངོས་འཛིན་བྱེད་ཡ་དང་པཎ་ཆེན་ཟེར་བ་གསོལ་བསྡད་ཡ། རྒྱལ་མཚན་ནོར་བུ་དེ་ཕར་ལ་པཎ་ཆེན་ལ་གསོལ་དེ་ཚོ་བྱེད་བསྡད་ཡ་གི། ཐོག་མ་གི་དགོངས་པ་དང་ཐོག་མ་གི་འཆར་གཞི་དང་ཐོག་མ་གི་དམིགས་ཡུལ་དེ་དང་འགལ་འགྲོ་བ་དང་དེ་ལ་ཉམས་འགྲོ་གི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ནས་ག་རེ་མཚོན་གྱི་རེད་ཟེར་ན། བོད་མི་ཚོ་སོ་སོ་གི་རང་ཚུགས་དང་སོ་སོ་གི་དད་པ་དེ་བརྟན་པོ་བཟུང་བསྡད་པ་རྐྱེན་གཅིག་གིས་རྒྱ་ནག་གཞུང་གིས་ད་ལྟ་བར་ལ་རྒྱལ་མཚན་ནོར་བུ་དེ་པཎ་ཆེན་ཡིན་ཟེར་ནས་ཡང་ལ་མཆོད་བཤམས་སྒང་ལ་བསྒྲིགས་བསྡད་པ་རེད་དོ། འོན་ཀྱང་བོད་མི་ངོས་ཕྱོགས་ནས་མཐའ་གཅིག་ཏུ་ཡིད་ཆེས་དང་དད་པ་དང་དེ་ཚོ་རྣམ་པ་མེད་པ་མ་ཚད། རྒྱ་ནག་ཁེ་ཕན་དེ་ཙམ་ལེན་ཡག་ཆེད་དུ་དེ་ལ་བཅོས་མ་གི་ཐོག་ནས་དད་པ་ཡོད་མདོག་མདོག་དེ་འདྲའི་རྣམ་པ་ཙམ་ཡང་བསྟན་གྱི་མེད་པ་ཡིན་ཙང་རྒྱ་ནག་ཡིན་ན་ད་ཞེ་དྲག་ཕན་ཐོགས་ཡ་མེད་དུས། དེ་ནི་ད་གང་ཐུབ་ཐུབ་ད་བེད་སྤྱོད་གང་ཡོད་ཡོད་འདྲ་བོ་འདྲ་བྱེད་ཡ་རེད་མ་གཏོགས། དེ་མིན་ཁོ་སྔོན་མ་གི་འཆར་གཞི་ནང་བཞིན་འགྲུབ་མེད་པ་དེ་འདྲ་ཅིག་མིན་འགྲོ་བསམ་བསམ། བསམ་བློ་ཞིབ་ཚགས་པོ་བཏང་ན་དེ་འདྲ་བོ་ཅིག་འདུག་བསམ། དེ་ནས་ཁོང་ད་ལྟ་ད་རྒྱ་ནག་གི་ད་ལྟ་ཁོང་གསུངས་པ་ནང་བཞིན་མི་རིགས་མཐུན་སྒྲིལ་རེད། ཞི་འཇམ་རེད། ཅིག་ལྷིང་འཇགས་རེད། དེ་འདྲས་དགོས་ཡོད་ཟེར་བྱས་ནས་རྒྱ་ནག་གཞུང་གིས་བཤད་པ་ཙམ་མ་ཟད། ད་རྒྱ་ནག་གཞུང་གིས་ཁྲིམས་ཡིག་མང་པོ་ཞིག་གཏན་འབེབས་བྱས། དཔེར་ན་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཟེར་བྱས་མི་རིགས་ནང་ཁུལ་མཐུན་སྒྲིལ་ཡོང་ཡ་ལ་ཡ་ད་ཁྲིམས་དང་འདི་འདྲས་གཏན་འབེབས་བྱེད་ཡ་འདི། དངོས་གནས་དྲང་གནས་ཁྲིམས་དང་ཅིག་སྒྲིག་གཞི་གཏན་འབེབས་ཀྱི་འོག་ནས་མི་རིགས་མཐུན་སྒྲིལ་ཡོང་ཐུབ་ཡ་ཅིག་འཛམ་བུ་གླིང་གི་ས་ཆ་ག་བ་ནང་ལ་ཡོད་རེད། ད་འདི་འདྲའི་རྒྱ་ནག་གཞུང་གིས་གཏན་འབེབས་བྱེད་ཡ་འདི་གི་རྐྱེན་པས་ཀྱི་ ང་ཚོ་ལ་ཡ་ད་ཅིག་བོད་པའི་ཐོག་ལ་ཡ་ཅིག་གནོན་ཤུགས་སྤྲད་ཡ་རེད། ཁྲིམས་ཀྱི་ཐོག་ནས་ད་བོད་མི་ཚོ་ཕར་བཙིར་ཡ་གི་འདི་འདྲས་ཀྱི་ངོ་བོ་ཐོག་ནས་བསམ་བློ་བཅངས་པ་འདི་དམིགས་ཡུལ་འགྲུབ་ཐུབ་ཀྱི་རེད་པས་ད། དམིགས་ཡུལ་ངས་གང་ནས་ཞུ་བ་ན་རྒྱ་མཚོའི་ནང་བེད་སྤྱོད་བཏང་བ་ནང་བཞིན་ཁོ་ག་རེ་རེད་ཟེར་ན། སྔོན་མ་ནས་ནི་རྒྱ་ནག་གཞུང་ཁོ་ཚོ་འཐབ་ཕྱོགས་གཅིག་གྱུར་ཟེར་ནས་ཅིག་མི་མང་སེམས་པ་བཀུག་ནས། དེ་ནས་མི་མང་སེམས་པ་བཀུག་ནས་རིམ་པས་རིམ་པས་བོད་རྒྱ་ཡིན་ནས་རྒྱ་ནག་ལ་འགྲོ་ཡ་དང་དེ་ནས། དཔེར་ན་ཅིག་སྤྱི་ཚོགས་ཐོག་ལ་རྒྱ་ཡིག་མ་གཏོགས་བོད་ཡིག་བེད་སྤྱོད་བཏང་ཡ་མེད་པ། དཔེར་ན་ལྷ་ས་ནས་གཞིས་ཀ་རྩེ་བར་ལ་རི་ལི་བཟོ་བ་རེད། རི་ལི་བཟོ་ཚར་རི་ལི་དེ་ཊི་ཀ་ཊི་བཙོང་མཁན་རྒྱ་མི་ཡིན་མ་གཏོགས་བོད་པ་བཅས་ཡོད་མ་རེད། དེ་ཡང་བོད་པའི་མི་གཅིག་ཊི་ཀ་ཊི་ཟིག་ཉོ་དགོས་ན་བོད་སྐད་རྒྱག་ན་འགྲོ་ས་མེད་པ་འདྲ་བོ། ཁོ་ཚོ་རྐང་བཙུགས་ཀྱི་མི་མང་ཚོ་ལ་ཨ་ལས་ད་ང་རྒྱ་སྐད་མ་ཤེས་ན་འགྲོ་ས་མི་འདུག་རྒྱ་སྐད་མ་ཤེས་ན་དཀའ་ངལ་འདུག་ཟེར་ནས་ཤུགས་ཀྱིས་དཀའ་ངལ་བཟོ་ཡ། ཤུགས་ཀྱིས་རྒྱ་སྐད་རྒྱག་ཡ་གོ་སྐབས་སྤྲད་ཡ། གང་ལྟར་ཁོ་ཐབས་བརྒྱ་ཇུས་སྟོང་འདི་འདྲ་བྱས་བསྡད་ཡོད་རེད། དེ་བྱས་བསྡད་ཡ་འཆར་གཞི་ཅིག་རེད། དེ་ཀྱང་ཡིད་ཆེས་སླེབས་ཡོད་མ་རེད། ད་ཁྲིམས་ཐོག་ནས་བྱས་བསྡད་ཡ་དེ། གལ་སྲིད་ང་ཚོ་དེ་རྒྱ་ནག་རིག་གཞུང་དང་འདི་ཚོ་ལ་རྒྱུས་མངའ་དེ་ཙམ་ཡོད་ན་དེ་ཁོ་ཚོ་བྱེད་ཡ་དེ་ཕལ་ཆེར་དམིགས་ཡུལ་དེ་ཏོག་ཙམ་གསལ་བོ་རེད་བསམ་འདུག་དམིགས་ཡུལ་ག་རེ་རེད་ཟེར་ན། དཔེ་བཞག་ན། ཤིན་ཅང་དང་འདི་ཚོ་ནང་བོད་ནང་ལ་བྱས་བསྡད་ཡ་གི། བོད་པ་དང་རྒྱ་མི་གཉིས་སྤྲེལ་སྤྲེལ་བྱས་ནས་བསྡད་དགོས་ཟེར་བསྡད་ཡ། སྤྲེལ་སྤྲེལ་བྱས་ནས་བསྡད་དགོས་ཟེར་བསྡད་དེ་སིང་ག་པོར་ནང་ནས་མི་རིགས་ཁག་སྤྲེལ་སྤྲེལ་བྱས་ནས་བསྡད་ཀྱི་ཡ་དེ་ལ་དེ་རྒྱལ་སྤྱི་དང་མཐུན་པ་རེད་ཟེར་ནས་ལག་ལེན་བྱེད་ཡ། དེ་ནང་བཞིན་སྔོན་སོ་ཁྲུན་ཆོན་གོ་སྐབས་སུ་བོད་པ་དང་རྒྱ་མི་ཆང་ས་རྒྱག་དགོས་ཟེར། བོད་པ་དང་རྒྱ་མི་ཆང་ས་རྒྱག་ཡ་དེ་ས་གནས་ཀྱི་དཔོན་རིགས་དེ་ཚོ་ལས་འགན་འགྲུབ་མི་འགྲུབ་ཀྱི་གཙོ་ཆེ་དཔྱད་གཞི་བྱེད་ས་གཞི་རྩ་ཅིག་ཡིན། ས་གནས་ཀྱི་དཔོན་རིགས་དང་དེ་ཚོ་གིས་བོད་རྒྱ་གཉིས་བར་ལ་འཆམ་མཐུན་དང་བོད་རྒྱ་གཉིས་བར་ལ་ཆང་ས་རྒྱག་ཡ་གི་ཅིག་ག་རེ་ཟེར་རོགས་ཅིག་ཁོ་ཚོས་ཟེར་ན། ད་ཁོ་སྤྱིར་བར་སྣེ་ཤན་སྣེ་འདྲེན་བྱེད་མཁན་དང་སྐུད་པ་དམར་པོ་མཐུད་ཟེར་ཡ་དང་། བུ་བུ་མོ་ཟམ་པ་སྒྲིག་དགོས་ཟེར་ན་རྒྱ་མིའི་བཤད་སྟངས་མང་པོ་ཞིག་དེ་ཚོ་བྱེད་ཟེར་ནས་དོན་དག་རྡོག་རྡོག་བོད་པ་དང་རྒྱ་མིའི་ཆང་ས་རྒྱག་ཡ་ཐབས་ཤེས་བྱེད་དགོས་ཟེར་དེ་ཡ། དེ་ཚོ་རྒྱག་ཡ་ཡིན། དེ་ཚོ་བརྒྱུད་ནས་བུ་རྒྱུད་དང་སྐྱེ་དམན་རྒྱ་མོ་ཡིན་པ་དང་ཡིན་མིན་དེ་ཚོ་བོད་པའི་ལས་བྱེད་ཚོ་ལ་ཡང་གོ་གནས་གང་མང་མང་སྤྲད་ནས། དེ་ཡང་མངོན་གསལ་དོད་པོ་ཚང་མ་མཐོང་ཡ་ཡོད་པ། མཐོང་ཡ་ཡོད་པ་བཟོ་ནས་དེ་ནས་བོད་མི་ཚོ་ཨ་ལས་ད་རྒྱ་མི་མཉམ་དུ་ཆང་ས་རྒྱག་ཡ་དང་དེ་མིན་རྒྱ་མི་དང་མཉམ་དུ་ཆང་ས་རྒྱག་ཡ་ཁུལ་གྱི་རྒྱ་བོད་འདྲེས་མ་ཡིན་པ་དེ་ཚོ་ལ་གོ་སྐབས་མང་པོ་ཐོབ་གི་རེད། དབང་ཆ་མང་པོ་ཐོབ་གི་རེད། གོ་གནས་ཐོབ་གི་རེད་ཟེར་དེ་ཚོ་ཚང་མ་དེ་མངོན་གསལ་དོད་པོ་ཐོག་ནས་བོད་པ་ལ་བསླུ་བྲིད་བྱས། བོད་པ་ལ་ལམ་ཁ་བཟོ་ནས་དེ་བོད་པ་དེ་འོག་ལ་འགྲོ་ཡ་དེ་ཚོ་སྲིད་ཇུས་ཅིག་ཞིབ་ཚགས་པོ་འཆར་གཞི་ལྡན་པ། ཡན་ལག་ཚང་བ་དེ་འདྲ་ནི་སྲིད་ཇུས་བཏིང་བསྡད་ཡ་རེད། དེ་ཚོ་བཏིང་བསྡད་ཡ་དེ་ཚོ་ལ་མི་མང་ངོ་རྒོལ་བྱེད་ཡ་དང་སྐྱོན་བརྗོད་བྱེད་ཡ་དང་བགྲོ་གླེང་བྱུང་བ་ཡིན་ན་ད་ལྟ་ཁྲིམས་ཡིག་དེ་མི་མང་མཐུན་སྒྲིལ་ཁྲིམས་ཡིག་དང་དེ་ཚོ་ཐོག་ནས་དེ་ནི་ཁྲིམས་མཐུན་ཐོག་ནས་ཁྲིམས་ལ་གཞི་བཟུང་ནས་དེ་ནི་ལག་ལེན་བྱེད་ཡ་ཡིན་པ་འདྲ་བོ་བཟོ་ཐུབ་ཡ། དེ་ཚོ་དམིགས་ཡུལ་དེ་དེ་རེད། དེ་བཞིན་འཛམ་གླིང་གི་ཁྲིམས་དེ་མི་མང་གི་ཐོབ་ཐང་དང་མི་མང་གི་རང་དབང་དང་དེ་ཚོ་སྲུང་སྐྱོབ་བྱེད་དེ་རེད། འོན་ཀྱང་རྒྱ་ནག་གི་ཁྲིམས་དེ་མི་མང་ཐོབ་ཐང་དང་རང་དབང་དང་དེ་ཚོ་རྡོག་རོལ་གཏོང་ཡ་ལ་གཞི་རྩ་བཟོ་བསྡད་ཀྱི་རེད། དེ་རྒྱབ་རྟེན་བཟོ་བསྡད་ཀྱི་ཡོད་པ། དེ་ཡང་ཁོ་ཁྲིམས་ངོ་བོ་དེ་རྦད་ཁ་ཁ་ཡིན་པ་ཡིན་ཙང་རྒྱ་ནག་གཞུང་གི་ཁྲིམས་བཟོ་བ་དེ་རང་དབང་དང་དེ་ཚོ་སྲུང་སྐྱོབ་ཆེད་དུ་མ་རེད། རང་དབང་རྡོག་རོལ་གཏོང་ཡ་ལ་རྒྱབ་རྟེན་བཟོ་བསྡད་ཡོད་པ་དེ་སྤྱི་བཏང་རྒྱུན་ལྡན་འགྲོ་སྟངས་ཡིན་པ་ཡིན་ཙང་ད་ལྟ་དེ་ཡང་དེ་སྐབས་ལ་ངོས་འཛིན་བྱས་ན་རྩ་བ་ཉིད་ནས་ནོར་ཡོད་མ་རེད་བསམ། ཁོང་ངས་མཐའ་མ་དེ་བཀའ་འདྲི་ཞུ་ཡ་དེ་ད་ད་ལྟ་གོང་དུ་ཁོང་གིས་གསུངས་པ་ནང་བཞིན་རེད། ད་ཅིག་བོད་ནང་ལ་ཡ་ད་ཅིག་ཆོས་དད་རང་དབང་རེད། ད་ཅིག་སྤྱི་ཡོངས་ཀྱི་བོད་མིའི་སྨྲ་བརྗོད་རང་དབང་རེད། དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ལ་གཟིགས་ཡོང་དུས་ཙམ་པ་ནས་ཨ་ནི་བོད་ནང་གི་གནས་སྟངས་འདི་ད་ལྟ་ད་ཅིག་རྒྱ་ནག་གི་དཔོན་རིགས་རིམ་པ་འགོ་ཁྲིད་ད་ཅིག་རིམ་པ་བརྗེ་སྒྱུར་ཐེབས་མིན་ལ་མ་ལྟོས་པའི་བོད་ནང་ལ་ཡ་ད་འགོ་ཁྲིད་རིམ་པས་ཀྱི་སྲིད་བྱུས་འཛིན་སྟངས་ལ་ཡ་འགྱུར་བ་ཕྱིན་མེད་པ་ཅིག་དང་ད་ཅིག་བོད་ཐོག་འཛིན་པའི་སྲིད་བྱུས་འདི་ད་དངོས་གནས་ད་ལྟ་ཡིན་ནའི་གདུག་རྩུབ་དང་ཅིག་དྲག་སྤྱོད་དང་འདི་འདྲའི་ཁོ་རང་གི་ཐོག་ནས་འགྲོ་གི་ཡོད་པ་འདི་མུ་མཐུད་ནས་གནས་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན་དགོངས། སྤྱིར་བཏང་ཁོ་བོད་དེ་རྒྱ་མི་གི་དེ་དྲག་པོ་དང་བཙན་འཛུལ་བྱས་ནས་རྒྱ་མི་ཁོ་མངའ་འོག་ལ་བཅུག་པ་རེད། དང་པོ། གཉིས་པ་དེ་བཙན་འཛུལ་བྱས་ནས་བོད་བཙན་ས་བཟུང་ཡ་དེ་ཁོ་དྲག་པོ་ཐོག་ནས་བཙན་འཛུལ་བྱེད་ཡ་དང་མུ་མཐུད་དུ་བཟུང་ནས་དེ་འདྲའི་གནས་སྟངས་འོག་ལ་ཁོ་དྲག་པོ་དང་གཉའ་གནོན་དང་དེ་འདྲའི་ངོ་བོ་ཐོག་ནས་གནས་ཡ་རེད་མ་གཏོགས་དྲག་པོ་དང་གཉའ་གནོན་དང་དེ་ཚོ་མེད་པ་ཡིན་ན་རྒྱ་ནག་གི་བོད་ལ་དབང་བསྒྱུར་དེ་མུ་མཐུད་དུ་གནས་ཐུབ་ཀྱི་ཡོད་མ་རེད། གལ་སྲིད་གནས་ཐུབ་ཀྱི་ཡོད་པ་ཡིན་ན་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པ་དང་བཙན་དབང་ཐོག་ནས་བྱས་པ་རེད་ཟེར་དེ་ཡ་དེ་གཞི་རྩ་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཚོ་ཐོག་ནས་བཤད་པ་ཡིན་ན་ཁོ་རང་བཞིན་དེ་ཡིན་པ་རེད། འོན་ཀྱང་སྐབས་འགའ་ཁོ་རང་བྱེད་སྟངས་དེ་སྐབས་འགའ་ཏོག་ཙམ་འཇམ་པོ་ཡོང་པ་ཏོག་ཙམ་རྩུབ་ཡོང་པ་རྩུབ་ནས་ཨེ་ཕན་དང་འཇམ་ནས་ཨེ་ཕན་དང་དེ་འདྲ་བྱེད་ཀྱི་རེད། དེ་ཡང་ཁོ་རྩུབ་ཡིན་ན་འདྲ་འཇམ་ཡིན་ན་འདྲ་ཁོ་མཐའ་མ་གི་དམིགས་ཡུལ་དེ་བོད་མི་རིགས་དང་རྒྱ་ཡུལ་བོད་མི་རིགས་དང་རྒྱ་མི་བསྒྱུར་ཡ་དང་བོད་ཡུལ་དང་རྒྱ་ཡུལ་བསྒྱུར་ཡ་བོད་སྐད་དང་རིག་གཞུང་བོད་ངོ་བོ་ཆོས་ལུགས་དེ་ཚོ་རྩ་མེད་བཟོ་ཡ་དེ་རེད། ཁོ་དེ་ཡང་ ཁོ་རང་དམིགས་ཡུལ་དེ་ཆོས་ལུགས་མ་རེད། འོན་ཀྱང་ཆོས་ལུགས་དེ་བོད་མི་རིགས་མཐུན་སྒྲིལ་དང་དེ་ཚོར་ཞེ་པོ་ཅིག་ནུས་པ་ཐོན་བསྡད་ཡོད་པ་ཡིན་ཙང་དེ་གའི་ཆོས་ལུགས་ལ་དགྲ་བྱས། མཐའ་མ་དམིགས་ཡུལ་ཐུག་ས་དེ་བོད་ཡུལ་དེ་རྒྱ་ཡུལ་བསྒྱུར་ཡ་དང་བོད་མི་དེ་རྒྱ་མི་བསྒྱུར་ཡ་དམིགས་ཡུལ་དེ་ག་རང་སྒང་ལ་འགྲོ་བསྡད་ཀྱི་རེད། དེ་ག་རང་དེ་དམིགས་ཡུལ་དེ་འགྲུབ་པ་ཡིན་ན་དེ་ནི་རྒྱ་མི་གིས་བོད་དེ་བཙན་འཛུལ་བྱས་པ་དང་བཙན་བཟུང་བྱས་པ་དེ་གི་དམིགས་ཡུལ། བོད་དེ་རྒྱ་ནག་གི་ཆ་ཤས་དངོས་གནས་ཆགས་འགྲོ་གི་རེད། གལ་སྲིད་བོད་མི་རིགས་དེ་སོ་སོ་མི་རིགས་ངོ་བོ་དང་བོད་རིགས་བསྡད་བསྡད་པ་ཡིན་ན་རྒྱ་ནག་གཞུང་གིས་དེ་ནི་སོ་སོ་མི་རིགས་གཅིག་པ་མིན་པ་ཡིན་ཙང་ཁོ་ག་དུས་ན་སེམས་བདེ་གི་ཡོད་མ་རེད། ག་དུས་ཡིན་ན་ཁོ་དེ་གཉིད་ཁུག་གི་ཡོད་མ་རེད། དེ་བཞིན་དེ་གི་ངོ་བོ་དང་རྣམ་པ་དེ་ཧ་ལས་པ་གི་གསལ་བོ་སྒང་ནས་གནས་བསྡད་ཡོད་རེད། དེ་ལ་ཐེ་ཚོམ་བྱེད་དགོས་ཡ་ཡོད་མ་རེད་བསམ། ལགས་སེ། ཨ་ནི་སྐུ་ངོ་ད་དུས་ཚོད་རྐྱེན་པས་ང་དེ་ལས་རིམ་མཚམས་བཞག་ཡ་ཡིན། ཨ་ནི་སྐུ་ངོ་དེ་རིང་ཅིག་ད་མཛད་བྲེལ་ཆེན་པོ་རེད་དེ་ཡིན་ནའི་དུས་ཚོད་བཏོན་གནང་བྱས་ནས་ཨ་ནི་ང་ཚོ་ལས་རིམ་འདི་ནང་ལ་ཕེབས་ནས་བོད་ནང་གི་ད་ཅིག་ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་ཡ་དམ་དྲག་སྲིད་བྱུས་འོག་ལ་ཨ་ནི་བོད་ནང་གི་གནས་སྟངས་ག་རེ་ཡོད་མེད་སྐོར་ལ་ཡ་ཨ་ནི་ཞིབ་ཕྲ་ངོ་སྤྲོད་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་སྐུ་ངོ། ལགས་སོ་ཐུགས་རྗེ་གནང་།